རྣམ་པ་ཚོ་སྐུ་ཁམས་བཟང་། ང་ད་ལྟ་ཡོད་སའི་ས་ཚིགས་འདི་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་ལ་ཡོད་པའི་རྐང་རྩེད་སྤོ་ལོའི་རྩེད་ཐང་འདི་སྒང་ལ་ཡོད། ས་ཚིགས་འདི་ཡིན་པ་ཡིན་ན་སང་ཉིན་རེས་གཟའ་སྤེན་པའི་ཉིན་ལ་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་ཐེངས་27པ་འདི་འགོ་འཛུགས་གནང་གི་ཡོད་རེད། སོང་ཙང་རྩེད་འགྲན་འདི་གོ་སྒྲིག་གནང་ཕྱོགས་རེད། ད་ག་ནང་བཞིན་དུས་ཡུན་ག་དུས་རྩེད་ཀྱི་ཡོད་མེད་འདིའི་སྐོར་ལ་གནས་སྟངས་རྒྱུས་ལོན་ཆེད་དུ་འདི་ག་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་དང་། ད་ག་ནང་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་མཉམ་ཞུགས་གནང་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངའི་དྲི་བ་ཞུ་བའི་ཐོག་མ་དེ་བསྟན་འཛིན་རིན་ཆེན་ལགས་ཡིན། ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ཡིན་པ་ཡིན་ན་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་གི་གལ་གནད་རང་བཞིན་སྐོར་ལ་ཡང་ཅིག་གསུང་རོགས་གནང་། ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་མཚན་འདི་ཁོ་ར་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། ཨ་ནི་བཙན་བྱོལ་ནང་སླེབས་བྱས་ད་ང་ཚོ་གཞོན་སྐྱེས་ཀྱི་པི་ལེཊ་ཕོམ་ཆེ་ཤོས་སི་པོར་ཊི་ཐུ་རུ་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་དེ་ཆགས་བསྡད་ཡོད་ར། ཨ་ནི་གསུམ་པ་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་འགྲན་བསྡུར་དེ་བརྒྱུད་ནས་ཨ་ནི་ང་ཚོ་གི་ནེ་ཤ་ནལ་ཊིམ་འདེམས་པ་ཞིག་ཡོད་ར། དེ་ཚང་མ་རྒྱལ་ཡུམ་ཆེན་མོ་གི་བརྒྱུད་ནས་ང་ཚོ་གིས་བྱེད་གནང་གི་ཡོད་རེད། ལགས་སོ། དེ་ནས་སྐུ་ངོ་ལ་བཀའ་འདྲི་ཞུ་ཡ་ལ། དེ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་འོག་ནས་ད་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་ཐེངས་27པ་འདི་ད་ཐོག་མར་དུ་ཆགས་ཀྱི་ཡོད། ཕལ་ཆེར་ད་ལྟ་སྤོན་ཊ་ཆོལ་གསུམ་གཞིས་ཆགས་ནང་ལ་ཡིན་པ་ཡིན་ན། སོང་ཙང་ད་སྤོན་ཊ་ཆོལ་གསུམ་གཞིས་ཆགས་ངོས་ནས་ཨ་ནི་འདི་གྲ་སྒྲིག་ག་འདྲས་འགྲོ་གནང་ཡོད་ན་དགོངས། ལགས། ད་ཐོག་མར་རྩ་བའི་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་ང་རང་ཚོ་ལ་ཡ་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་རེད། ང་རང་ཚོ་ན་ཞེ་དྲག་དགའ་སྤོབས་བྱུང་སོང་། ད་ནང་བཞིན་གཞིས་ཆགས་ཆུང་ཆུང་ཅིག་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་ང་རང་ཚོ་ལ་ཡ་ཡིད་ཆེས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་དེའི་རྩེད་འགྲན་དེ་ཞེ་དྲག་རྒྱ་ཆེན་པོ་ཞེ་དྲག་རེད། ཞེ་དྲག་གཞིས་ཆགས་ཆུང་ཆུང་ཅིག་གིས་བྱེད་ཐུབ་ཀྱི་རེད་བསམ་པའི་གི་ཐོག་ནས་ཁོ་རང་ཚོ་ཡིད་ཆེས་ཡོད་པའི་ཐོག་ནས་ང་རང་ཚོ་གོ་སྐབས་གནང་བ་རེད། དེ་གཅིག་རེད། ད་ད་ལྟའི་ཆ་ལ་ཡ་ད་གཙོ་བོ་གྲ་སྒྲིག་ད་མང་ཆེ་ཚོགས་འདུ་ཚར་ཚར་རེད། ད་འདིའི་ཐོག་ལ་དམིགས་བསལ་གྱི་ད་འདི་རྩེད་ཐང་འདིའི་ཐོག་ལ་དཔལ་འབྱོར་རྒྱག་མཁན་དེ་སམ་བྷོ་ཊ་དབུས་ལས་ཁུངས་ཆགས་བསྡད་ཡོད་རེད། འདི་སམ་བྷོ་ཊ་གི་སློབ་གྲྭ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་ད་སང་ཉིན་རྩེད་འགྲན་འགོ་དབུ་འཛུགས་ངོ་མ་དེ་ཞུ་ཡ་རེད། ད་ང་ཚོ་གྲ་སྒྲིག་ག་ལ་གང་འཚམ་ཚར་ཚར་ཡིན་ལགས། ལགས་སོ། སྐུ་ངོ། དེ་འདྲ་ཡིན་དུས་ད་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ལྟ་སྤོན་ཊ་ཆོལ་གསུམ་གཞིས་ཆགས་ལྟ་བུ་ཡིན་པ་ཡིན་ན་ད་གཞིས་ཆགས་སྤྱི་ཡོངས་ཀྱི་ད་གཞིས་ཆགས་ཆུང་ཆུང་འདྲ་ཆགས་བསྡད་ཡོད་རེད། མི་འབོར་ཆ་ནས་ཡིན་པ་ཡིན་ནའི་ཉུང་བའི་གྲས་ཤིག་ན་རེད། སོང་ཙང་གཞིས་ཆགས་ཆུང་ཆུང་དེ་འདྲའི་ལྟ་བུ་འདྲ་ཅིག་རྩེད་འགྲན་ཆེན་པོ་འདི་གོ་སྒྲིག་བྱས་ཡོང་དུས་རྣམ་པ་ཚོ་ལ་ཏན་ཏན་ད་ལྟ་ཕལ་ཆེར་དཀའ་ངལ་འཕྲད་ཡོད་ཀྱི་རེད། སོང་ཙང་དཀའ་ངལ་འདི་གདོང་ལེན་ག་འདྲས་འདྲ་ཞིག་གནང་ཡོད་ན། ལགས། ད་དཀའ་ངལ་ལབ་ནའི་རེད། ད་གལ་ཆེ་ཤོས་དེ་རྩེད་འགྲན་སྐབས་སུ་ཡ་དེ་ལ་ཡ་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་འདུག་ར། དངུལ་དེ་ཆགས་བསྡད་ཀྱི་ཡོད་རེད། ད་དངུལ་ཐོག་ལ་ཞུས་པ་ཡིན་ན་ད་གཞིས་ཆགས་ཁག་བོད་པའི་གནས་སྡོད་གཞིས་ཆགས་རྒྱ་གར་བལ་ཡུལ་ཆ་ཚང་ལ་ཡ་ང་རང་ཞབས་འདེགས་ཞུས་པ་རེད། ད་ག་ནང་བཞིན་ད་རིང་གི་རྩེད་འགྲན་འདིའི་ཐོག་ལ་ཡ་Tibet Relief Fund UK ཁོ་རང་ཚོ་ནས་ཡ་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། འཇར་མན་རོགས་ཚོགས་ཡིན་པ་ནས་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། ད་གཞན་རྒྱ་གར་གྱི་ལ་ལ་ལྡི་ལི་རེད། ལུ་དྷི་ཡ་ན་རེད། ཁོ་རང་ཚོས་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། དམིགས་བསལ་གྱིས་ད་ང་རང་ཚོ་སྤོན་ཊ་གཞིས་ཆགས་ཀྱི་གཞིས་མི་ཕྱི་རྒྱལ་གནས་སྡོད་ཁོ་རང་ཚོས་ཡང་མཐུན་འགྱུར་རྒྱབ་སྐྱོར་གནང་བ་རེད། སམ་བྷོ་ཊ་གི་སློབ་ཟུར་ཁོ་རང་ཚོས་ཞེ་དྲག་རྒྱབ་སྐྱོར་ཡག་པོ་གནང་སོང་། ད་དེ་ག་ཚང་མ་ལོག་ལ་དེ་རིང་འདིའི་སྡིངས་ཆ་འདིའི་བརྒྱུད་ནས་ཁོ་རང་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་རེད། ད་དཀའ་ངལ་གཉིས་པ་དེ་ད་མི་འབོར་ཆ་ནས་ཆགས་བསྡད་ཡོད་རེད། མི་གི་ནུས་པ་དེ་ང་རང་ཚོ་ཉུང་ཉུང་ཞེ་པོ་ཅིག་རེད། ཡིན་པས་ན་ད་ང་རང་ཚོ་ནས་ཧུར་ཐག་པ་རེད་གྲ་སྒྲིག་ཞུས་པ་ཡིན། ད་ག་ཚོད་ཐུབ་ཡོད་དམ་མེད་དེ་རྩེད་འགྲན་ཚར་ཚར་བའི་རྗེས་ལ་ཡ་དེ་རུ་ཁག་དེ་ནས་16གི་ཁོ་རང་ཚོ་ངོས་ནས་ད་འདོད་པ་ཁེངས་པ་ཅིག་བྱུང་འདུག་བྱུང་མི་འདུག་ད་དེ་རྗེས་མ་ཧ་གོ་ཡ་ཞིག་རེད། ད་ནང་བཞིན་ད་ཅིག་དེ་ད་མི་རོ་དཀའ་ངལ་གཅིག་དེ་ཚ་བ་དེ་རེད། དེ་ད་ང་ཚོ་དེ་ལས་གཞི་དངོས་སུ་འགོ་བཙུགས་དེ་ཕྱི་ཟླ་2པའི་གི་ཚེས་14ནས་འགོ་བཙུགས་པ་རེད། དེ་ད་ཟླ་བ་2པའི་ནས་ད་6པའི་གི་དེ་རིང་ཚེས་10སླེབས་ཚར་རེད། བྱས་ཙང་ད་འདི་ཟླ་བ་འདིའི་རིང་ག་ལ་ཡ་ང་རང་ཚོ་ནས་ཚ་བ་དེ་ལ་གདོང་ལེན་ཞེ་པོ་ཅིག་བྱེད་དགོས་ཀྱི་རེད། དམིགས་བསལ་གྱི་ཐང་འདི་ལ་ཡ་ཕྱག་ལས་གནང་མཁན་ཁོ་རང་ཚོའི་ངོས་ནས་ཚ་བ་དེ་ལ་ཡ་ཕྱག་ལས་གནང་ཡ་དེ་ཏོག་ཙམ་སྐུ་ངལ་རེ་སྤྲད་སོང་ལགས། ཨ་ནི་དེ་ནས་རིན་ཆེན་ལགས། ད་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་དེ་ཨ་ནི་རྩེད་འགྲན་འདི་ནང་ལ་ཡིན་པ་ཡིན་ན་ད་ལྟ་རུ་ཁག་16མཉམ་ཞུགས་གནང་གི་འདུག་རུ་ཁག་འདི་ཚོ་ཁོང་རྣམ་པ་ཚོ་ག་བ་ག་བ་ནས་ཕེབས་ཡོད་པ་ཡིན་ན། ད་ག་ནང་བཞིན་རུ་ཁག་ད་ལྟ་རྩེད་འགྲན་འདི་ཨ་ནི་དུས་ཡུན་ག་དུས་ནང་རྩེད་གནང་གི་ཡོད་ན། ད་ལོ་རུ་ཁག་16དེ་མང་ཆེ་བ་དེ་ད་ལྟ་རྒྱ་གར་གྱི་བྱང་ཕྱོགས་ཀྱི་ཕྱོགས་ནས་ཆགས་བསྡད་ཡོད། ཨ་ནི་ཨོ་རི་ས་ཞེས་བྱ་དེ་སེན་ཊྲལ་རྒྱ་གར་སེན་ཊྲལ་བྱས། མེ་ཡོ་དེ་ནོར་ཐི་ཨིསྟ་ཕྱོགས་ནས་བོད་པའི་གཞིས་ཆགས་ནས་ཕེབས་པ་བྱས། བལ་ཡུལ་ནས་རུ་ཁག་ཅིག་ཕེབས་ཡོད། ཨ་ནི་དངོས་གཞི་དེ་ད་སང་ཉིན་ཏ་རིག་ཚེས་པ་11ནས་འགོ་འཛུགས་བྱས་བྱས། ཚེས་པ་24ལ་ཨ་ནི་ཚར་འགྲོ་དགོས། ལགས་སོ། རིན་ཆེན་ལགས། དེ་ནས་ངས་དྲི་བ་མཐའ་མ་ཞུ་ཡས་དེ་ལ། ད་ལན་གྱི་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རུ་ཁག་སུ་ཐོབ་པ་ཡིན་ན་དེ་ལ་ཨ་ནི་བྱ་དགའ་གསོལ་རས་ག་ཚོད་གནང་གི་ཡོད་ན། ན་ནིང་འདྲ་བོ་ཞིག་ཡིན་ན་སྐལ་བཟང་ཟ་ཁང་གི་སྦྱིན་བདག་སྐལ་བཟང་ལགས་ལ་ང་ཚོ་གིས་འབྲེལ་བ་བྱས་བྱས། ཨ་ནི་འབུམ་གཅིག་དང་ཕྱེད་ཀ་གསོལ་རས་གནང་ཡོད་རེད། ད་ལོ་ཡང་ང་ཚོ་བསྐྱར་དུ་ཀེ་སི་ལགས་ལ་འབྲེལ་བ་བྱས། ཨ་ནི་ཁོ་རང་གིས་དགའ་བོའི་ངང་ནས་ད་ལོ་གཞིས་ཆགས་ཆུང་ཆུང་ཅིག་ལ་གོ་སྐབས་གནང་། ཁོ་རང་ངོས་ནས་མཐུན་འགྱུར་སྦྱར་ཡ་བྱོས་ར། ཨང་ཀི་དང་པོ་བྱ་དགའ་དེ་200,000་གསོལ་རས་གནང་སོང་། ད་ད་ལོ་ཨང་ཀི་དང་པོ་དེ་ལ་200,000་བྱས། ཨ་ནི་ཨང་ཀི་གཉིས་པ་དེ་ལ་100,000་དང་ཕྱེད་ཀ། 100,000་དང་ཕྱེད་ཀ་དེ་སྦྱིན་བདག་དེ་སི་ནོ་རི་ཇན་སྦྱིན་བདག་བྱས། མི་ལ་གུ་རུབ་ཀྱི་སྦྱིན་བདག་རྣམ་པ་གསུམ་བྱས། ས་རང་ཀེ་ཧྥེ་གི་སྦྱིན་བདག་ཡོད་ར། ཁོ་རང་ཚོ་གསུམ་གྱིས་ཨ་ནི་100,000་དང་ཕྱེད་ཀ་བྱ་དགའ་དེ་ཁོ་རང་ཚོའི་ངོས་ནས་སྤྲད་ཀྱི་ཡིན་ལབ་ནས། ད་ད་ལོ་རྒྱལ་ཡུམ་ཆེན་མོ་དེར་འགྱུར་བ་དེ་བྱ་དགའ་ངོས་ནས་བྱས་པ་ཡིན་ན་ཨང་ཀི་དང་པོ་དེ་ལ་200,000་བྱས། ཨ་ནི་ཨང་ཀི་གཉིས་པ་དེ་ལ་100,000་དང་ཕྱེད་ཀ་ཡོད། ཨ་ནི་སྐུ་ངོ་ངོས་ནས་མཐའ་མ་དེ་ལ་ཡང་མང་ཚོགས་ལ་བརྡ་ལན་འགྲོ་དང་དེ་འདྲ་གང་ཡོད་ན། ད་མཐའ་མ་ཞུ་ཡ་དེ་ལ་ཡ་འདི་རེད། ད་རྒྱལ་ཡུམ་ཆེན་མོ་ཐེངས་27པ་དེ་ད་སང་ཉིན་ནས་འགོ་ཚུགས་འགྲོ་གི་ཡོད་རེད། ད་དེ་གནད་འགག་ག་ཚོད་ཡིན་པ་དེ་མཚན་བྱང་ཁོ་རང་ནས་ཚང་མ་ལ་མཁྱེན་གྱི་རེད། མཚན་བྱང་ཁོ་རང་ནས་གཟིགས་པ་ཡིན་ན་གནད་འགག་དང་གལ་ཆེན་པོ་ག་ཚོད་ཡིན་པ་དེ་ཚང་མ་ལ་མཁྱེན་ཡ་ཅིག་རེད། ད་རུ་ཁག་16སོ་སོའི་ངོས་ནས་རྩེད་པའི་སྐབས་སུ་ལ་ཡ་ད་ཅིག་བཟང་སྤྱོད་དང་ལྡན་པ་རེད། ཨ་ནི་ཆེ་མཐོང་དང་ལྡན་པའི་ཐོག་ལ་རྩེད་ཡ་དེ་ཞེ་པོ་གནད་འགག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་མི་མང་ངོས་ནས་ཡིན་པ་ཡིན་ན་དེ་གཟིགས་མོ་གཟིགས་ག་ཕེབས་མཁན་ཚོ་ཡིན་པ་ཡིན་ན་དེ་ཐོག་ལ་ཡ་རྩེད་འགྲན་འགྲོ་བཞིན་པའི་སྐབས་སུ་ལ་ཡ་ཚིག་གི་སྡུག་ཅག་བེད་སྤྱོད་བཏང་ཡ་དང་དེ་འདྲའི་རིགས་མ་གནང་གནང་བ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་དེ་གའི་དེ་མ་གནང་གནང་ལ་ནི་འབོད་སྐུལ་ཞུ་ཡ་གི་འདོད་པ་ཅིག་བྱུང་སོང་། བྱས་ཙང་ད་དེ་རིང་གཞོན་སྐྱེས་དེ་ཚོ་མ་འོངས་པ་ལ་ཡ་མ་མིག་དཔེ་སྟོན་ཡ་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་མ་འོངས་པ་རྒྱལ་ཡུམ་ཆེན་མོ་ཐེངས་28 29་དེ་ནི་མར་སླེབས་པའི་སྐབས་སུ་ལ་ཐེངས་27པ་དེ་ག་འདྲ་ཞིག་བྱུང་ཤག་ཁོ་རང་བཞིན་མ་འོངས་པ་ལྟ་ཡ་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་རྩེད་འགྲན་པ་ཁོ་རང་ཚོ་ཡིན་པ་ཡིན་ན་རེད། མི་མང་ངོས་ནས་ཡིན་པ་རེད། རྒྱལ་ཡུམ་ཆེན་མོ་ཚགས་ཚུད་པོ་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་གོ་སྒྲིག་ཞུ་མཁན་ནི་ང་རང་ཚོ་ངོས་ནས་ད་གོ་སྒྲིག་གང་ཐུབ་ཐུབ་ཀྱིས་ཁོ་རང་ཚོར་མཐུན་འགྱུར་སྦྱར་ཡ་བྱས། རྩེད་འགྲན་པ་དང་མི་མང་ངོས་ནས་ཡིན་པ་རེད། དེའི་སྐབས་སུ་ལ་ཡ་བཟང་སྤྱོད་དང་ལྡན་པའི་ཐོག་ནས་རྩེད་མོ་རྩེ་ཡ་རེད། གཟིགས་མོ་གཟིགས་མཁན་ཡིན་པ་ཡིན་ན་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་བྱས་ཙང་མཚན་བྱང་དེ་ལ་བལྟས་པ་ཡིན་ན་ང་རང་ཚོ་ད་རྒྱལ་ཡུམ་ཆེན་མོའི་གནད་འགག་ག་ཚོད་ཡིན་པ་ཡིན་ན་ང་རང་ཚོ་ཧ་ཚང་མ་མཁྱེན་གྱི་ཡོད་རེད། བྱས་ཙང་འདི་ལ་ཡ་ལྟ་བའི་ཐོག་ནས་ཨ་ནི་བཟང་སྤྱོད་ལྡན་པའི་ཐོག་ལ་ཡ་ད་རིང་རྒྱལ་ཡུམ་ཆེན་མོ་དེ་ཡག་པོ་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། ཨ་ནི་རྩེད་འགྲན་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ། ཨ་ནི་གཟིགས་མོ་བ་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ལགས་སོ་སྐུ་ངོ། ཨ་ནི་རྣམ་པ་གཉིས་བྲེལ་བ་ཚ་བོ་ཡོད་མེད་ལ་མ་ལྟོས་པར་ང་ཚོ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ། གོང་དུ་ད་ལྟ་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་ཐེངས་27པ་འདི་སང་ཉིན་ཕྱི་ཚེས་11ནས་ཟླ་བ་འདིའི་ཚེས་24བར་ལ་ཡ་སྐོང་ཚོགས་གནང་གི་ཡོད་རེད། སོང་ཙང་ལས་རིམ་འདི་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་ཐད་གཏོང་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་།